བློ་བཟང་གིས། ཁོ་ག་ལ་ལབ་ན། བློ་བཟང་གིས་ད་ང་ཚོ་འདི་བཀའ་ཟུར་ལ་སྐད་ཆ་འདི་བཤད་དགོས། བློ་བཟང་གིས་ཁྱེད་རང་བོད་གཞུང་གི་ལས་བྱེད་ཅིག་རེད། འོན་ཀྱང་རྡ་རམ་ས་ལའི་གནས་ཚུལ་ཕལ་ཆེར་ཁྱེད་རང་ལས་ངས་མང་བ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ད། ད་འདི་རྒྱ་ནག་གཞུང་གི་ལས་བྱེད་མིང་ལ་བློ་བཟང་ཟེར་མཁན་མི་དེ་གིས་ང་ཚོའི་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ལ་ག་རེ་ལབ་པ་ལབ་པ་ཡིན་ན། བོད་གཞུང་གི་རྡ་རམ་ས་ལ་གི་གནས་ཚུལ་འདི་ཁྱེད་རང་ལས་ང་མང་བ་ཧ་གོ་གི་རེད་ཟེར་ཁོས་དེ་འདྲ་ལབ་ཀྱི་ཡོད་རེད་ད། ཁྱེད་རང་གིས་བོད་གཞུང་གིས་བཀའ་གང་གནང་བ་དེ་ལས་མང་བ་ཤེས་ཀྱི་མ་རེད་ད། དཔལ་འབྱོར་ཚེ་རིང་འདྲ་བོ་ནི་ད་བོད་གཞུང་གི་ལས་བྱེད་ཡིན་དུས། བློ་བཟང་གིས་ཁོ་ལ་ག་རེ་ལབ། ཁྱེད་རང་བོད་གཞུང་གིས་མར་ག་རེ་ལབ་ཀྱི་ཡོད་དམ་ཁྱེད་རང་ཧ་གོ་གི་མ་ཡིན་པ་ཡིན་ན་ཡང་བློ་བཟང་ཁོ་རང་གིས་བོད་གཞུང་གི་གནས་ཚུལ་ཆ་ཚང་ཞིག་ཁོས་ཧ་གོ་གི་ཡོད་ལབ་ཀྱི་ཡོད་རེད་ད། ངས་ལས་བྱེད་པ་རེ་རེས་ལས་དོན་བྱེད་སྟངས། བསམ་བློ་འཁུར་སྟངས། ཤེས་ཡོན་གྱི་གནས་ཚད་སོགས་ཆ་ཚང་ཤེས་ཀྱི་ཡོད་ཅེས་ཁ་ཤོབ་ཏུ་མ་སོང་བ་བཤད་ཆོག་གི་རེད་ད། མི་དེ་རྫིག་པོ་ཞེ་པོ་བཤད་ཀྱི་ཡོད་རེད་ད། བློ་བཟང་ལ་ག་རེ་ལབ་དགོས་རེད། བོད་གཞུང་གི་ལས་བྱེད་རེ་རེ་གི་བསམ་བློ་བཏང་སྟངས་ག་རེ་ཡིན་མིན། ལས་ཀ་བྱེད་སྟངས་ག་རེ་ཡིན་མིན། ཤེས་ཡོན་གྱི་གནས་ཚད་ག་འདྲ་ཡིན་མིན། ཆ་ཚང་ཅིག་ཁྱོད་རང་ཁོ་རང་གིས་ད་ཁ་ཤོབ་ཏུ་མ་སོང་བ་ངས་བཤད་ཆོག་གི་རེད་ཟེར་ཅིག་མགོ་ཚོས་ཀྱི་ཡོད། སོང་ཙང་། ད་རྡ་རམ་ས་ལ་ནས་ཡོང་མཁན་མི་གཅིག་ལ་བོད་ནང་གི་མི་གཅིག་གིས་སྐད་ཆ་དེ་འདྲ་བཤད་ག་རེ་ལབ་པ་ལབ་ན། ཁྱེད་རང་རྡ་རམ་ས་ལ་ནས་ཚུར་སླེབས་པ་རེད་དེ། ཡིན་པ་ཡིན་ན་རྡ་རམ་ས་ལ་གནས་ཚུལ་དེ་ཁྱེད་རང་ལས་ངས་མང་བ་ཧ་གོ་གི་རེད། ཁྱེད་རང་རྡ་རམ་ས་ལ་གི་ལས་བྱེད་ཡིན་པ་སོང་ཙང་བོད་གཞུང་གིས་བཀའ་ག་རེ་གནང་བ་དེ་མ་གཏོགས་ཤེས་ཀྱི་མ་རེད། ངས་ཀྱིས་བོད་གཞུང་གི་ལས་བྱེད་པ་ཚོ་གི་བསམ་བློ་བཏང་སྟངས། ལས་ཀ་བྱེད་སྟངས། ཤེས་ཡོན་གནས་ཚད་ཆ་ཚང་། ད་ང་ཚོ་དེང་སང་སྐད་ཆ་མ་སོང་A to Z། ཀ་ནས་ཨ་བར་དུ་ཤེས་ཀྱི་ཡོད་ཟེར་ཁོས་ལབ་དང་། རྡ་རམ་ས་ལའི་ལས་བྱེད་རྣམས་རིགས་ལྔ་ལ། རྡ་རམ་ས་ལའི་ལས་བྱེད་ཚོ་ཁོ་ད་ད་ལྟ་བོད་ནང་ཡོད་པའི་མི་བློ་བཟང་ལབ་དེ་ཡིས་ད་ཁོ་གི་སྡོམ་རྒྱག་དགོས་ད། རྡ་རམ་ས་ལའི་ལས་བྱེད་ཚོ། ལས་བྱེད་རྣམས་རིགས་ལྔ་ལ་བསྡུ་ཆོག་གི་རེད། བགོ་བཤའ་རྒྱབ་པ་ན་དོན་ཚན་ལྔ་ནང་ཁོ་བསྡུ་ཐུབ་ཀྱི་རེད་ལབ་དགོས་ད། བོད་གཞུང་གི་ལས་བྱེད་ཚོ་ད་ཁོས་དོན་ཚན་ལྔ་བགོ་བཤའ་རྒྱབ་ན་རྣམ་པ་ཚོ་གཟིགས་ཡ་ཆོབ་ཚ་བོ་རེད་འདུག་འདི། རྒྱལ་བ་རིན་པོ་ཆེའི་བཀའ་ལ་རྒྱུ་མཚན་མཐོང་སྟེ། དབུ་མའི་ཐབས་ལམ་སོགས་ལས་དོན་ནང་ཞུགས་མཁན། ད་རྒྱུ་མཚན་ཁོས་དང་པོ་དོན་ཚན་དང་པོ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་ལ་ནི་རྒྱུ་མཚན་དང་རྒྱུ་མཚན་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་འགྲོ་མཁན་གཅིག་ཡོད་རེད། དོན་ཚན་དང་ལས་བྱེད་ནང་གཅིག་གཉིས་པ་དེ་ག་རེ་ཟེར་ན། རང་དབང་རང་བཙན་དང་རང་དོན་ཁོག་ལ་བཅངས་ཏེ་ཁ་ནས་སྤྱི་དོན་བཤད། རྒྱ་ཆེ་མདོག་དང་རླབས་ཆེ་མདོག་བཤད་དེ་སྦུག་སྦུག་བྱས་ནས་སྡོད་མཁན་གྱི་རིགས་གཅིག་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི། དབུ་མའི་ལམ་གྱི་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་ཕེབས་མཁན་གཅིག་བྱས། གཉིས་པ་དེ་རང་དབང་རང་བཙན་དང་ཨ་ནི་རང་དོན་ཁོག་ལ་བཅངས། རང་བཙན་དང་རང་ད་རང་བཙན་བྱས་སོ་སོའི་རང་དོན་ཁོག་ལ་བཅངས། ཨ་ནི་ཁ་ནས་སྤྱི་དོན་ཟེར་ནས་ཞེ་པོ་ཅིག་བཤད་འགྲོ། སྤྱི་དོན་གལ་ཆེན་པོ་རེད་དེ་ཞེ་པོ་བཤད། སྦུག་སྦུག་བྱས་ནས་སྡོད་མཁན་ཅིག་འདུག་ཅེས། གཉིས་པ་དེ་དོན་ཚན་གཉིས་པ་དེ། རྣམ་པ་ཚོ་ངས་དེ་དེ་རིང་དེབ་འདིའི་ཐོག་ལ་བཤད་ཀྱི་ཡོད། རྣམ་པ་ཚོ་ཡང་རྗེས་ལ་ད་ལྟ་འཛུལ་མཁན་དེ་འདྲ་ཡོད་པ་ཡིན་ན། བོད་རྒྱ་གསང་བའི་བརྒྱུད་ལམ་ལབ་ཡི་དེབ་ཅིག་འདུག་ཨ། དེབ་འདི་ངས་ནང་དོན་ཁག་ཅིག་རྣམ་པ་ཚོ་མཉམ་དུ་ངས་འདུག་ཅེས་དབྱེ་ཞིབ་བྱེད་ཀྱི་ཡོད་རེད་ཞུ་ཡས་ཡིན་ར། དེ་རིང་ཡང་ཁ་ཤས་ཡར་འཛུལ་བ་བརྗོད་བྱ་ཁ་རེ་བརྗོད་བྱ་ཁ་རེ་ལབ་བསྡད་ཀྱི་ད། ཨ་ནི་གསུམ་པ་དེ་ཁོས་ག་རེ་ལབ་ཀྱི་ལབ་ན། རྐང་པ་གཉིས་འཛུགས་མཁན་གྱི་རིགས་གཅིག་འདུག་བཞི་པ་དེ་རྐང་པ་གསུམ་འཛུགས་བྱེད་མཁན་གྱི་ཡང་རིགས་གཅིག་འདུག་ལྔ་པ་དེ་རང་ཉིད་ལ་ལྟ་བ་གཏན་ནས་མེད་པར་རྒྱལ་བ་རིན་པོ་ཆེ་མཁྱེན་བསམ་སྟེ་འཁྱར་འཁྱོར་ཉི་མ་གང་པོའི་བྱེད་མཁན་གྱི་རིགས་ལྔ་དེ་ལྟར་རེད་ཅེས་བརྗོད་ཆོག་ད་སོང་ཙང་རྡ་རམ་ས་ལ་ནས་ཕེབས་པའི་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་བོད་ནང་གི་ད་རྒྱ་མིའི་ལས་བྱེད་མིང་ལ་བློ་བཟང་ལབ་མཁན་ཅིག་གིས་སྐད་ཆ་འདི་བཤད་དགོས་རེད། ད་ག་རེ་བཤད་དགོས་ལབ་པ་ཡིན་ན། ཁྱེད་རང་རྡ་རམ་ས་ལ་ནས་སླེབས་པ་རེད། ཁྱེད་རང་གིས་ཡིན་པ་ཡིན་ན་ཡིན་བོད་གཞུང་གི་ལས་བྱེད་ཀྱི་གནས་སྟངས་འདི་ཁྱེད་རང་ལས་ང་ཡག་ག་ཤེས་ཀྱི་ཡོད། དེ་ཙམ་མ་ཡིན་པ་བོད་གཞུང་ལས་བྱེད་ཚོ་གི་བསམ་བློ་བཏང་སྟངས། ཤེས་ཡོན་གྱི་གནས་ཚད། ལས་ཀ་བྱེད་སྟངས་ཀྱི་ཚང་མ་ཁོ་རང་ཤེས་ཀྱི་ཡོད། ཁྱེད་རང་གིས་བོད་གཞུང་གི་ལབ་སྐྱོར་མ་གཏོགས་ཤེས་ཀྱི་མ་རེད་ཟེར་ནས་ཁོས་འདི་བཤད་དགོས་རེད། དེ་ཡང་མ་ཟད་ཁོས་ག་རེ་ལབ་ཡོད་ཟེར་ན། བོད་གཞུང་གི་ལས་བྱེད་ཚོ་བསྡུས་པ་ནི་དོན་ཚན་ལྔ་ནང་བསྡུ་ཆོག་གི་རེད། དང་པོ་དེ་གོང་ས་མཆོག་གི་བཀའ་ལ་བརྩི་བའི་ཐོག་ནས་དབུ་མའི་ལམ་ལ་ངེས་པ་རྙེད་པའི་ཐོག་ནས་འགྲོ་མཁན་གཅིག་ཡོད་རེད། གཉིས་པ་དེ་རང་བཙན་དང་ནི་རང་བཙན་དང་རང་དབང་ཁ་ལ་རང་དོན་རང་བཙན་དང་རང་དོན་ཁོག་ལ་བཅངས། ཁ་ནས་སྤྱི་དོན་བཤད་ནི་སྦུག་སྦུག་བྱེད་སྡོད་མཁན་ཅིག་ཡོད་རེད། གསུམ་པ་དེ་རྐང་པ་གཉིས་འཛུགས་བྱེད་མཁན་དེ་རེད། བཞི་པ་དེ་རྐང་པ་གསུམ་འཛུགས་བྱེད་མཁན་ཅིག་ཡོད་རེད། ད་ལྔ་པ་དེ། སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་མཁྱེན་ས་ནས་ཉི་མ་གང་འཁྱོལ་བྱས་ནས་འགྲོ་མཁན་ཅིག་རིགས་ལྔ་འདུག་ཅེས་ཁོས་ཀྱིས་ད་དོན་ཚན་ལྔ་བཤད་ཡོང་གི་འདུག་ད་རྣམ་པ་ཚོ། ད་འདི་ལྔ་ནང་ཁོ་གི་མཚན་གཞི་ག་རེ་ག་རེ་བཞག་ཡོད་རྣམ་པ་ཚོ་གཟིགས་ཡ། མཐོང་གི་འདུག་བརྗོད་ཆོག་རིགས་ལྔ་ཆར་ནང་། སྔར་དང་མི་འདྲ་བ་དེང་སང་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་ད་གང་ལྟར་རིགས་ལྔ་ལྔ་ཀའི་གི་ནང་ལོགས་ལ་ཟེར་བ། ཁྱད་པར་ག་རེ་ད་ཁྱད་པར་ཟེར་ན་ཁོས་ལྡོག་ཀྱང་ག་རེ་མཐོང་གི་ཡོད་ལབ་ན་སྔ་མ་དང་མི་འདྲ་བ་དེང་སང་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ། ད་ཁ་བྲལ་གྱི་བསམ་བློ་བཏང་མཁན་ད་ཉུང་དུ་ཉུང་དུ་འགྲོ་གི་འདུག་ཅེས། དེ་བོད་ནང་གི་ལས་བྱེད་བློ་བཟང་གིས་ང་ཚོ་རྡ་རམ་ས་ལ་བོད་གཞུང་གི་ལས་བྱེད་བཀའ་ཟུར་དཔལ་འབྱོར་ཚེ་རིང་ལ་ལབ་པ་རེད་ད། ད་ཁོས་ག་རེ་ལབ་པ་རེད། ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་དོན་དག་འདི་ལ་ག་རེ་ངའི་བསམ་བློ་ག་རེ་གོ་བ་ལབ་ན་རང་བཙན་རྩོད་མཁན་ཉུང་དུ་འགྲོ་བ་མཐོང་གི་འདུག་ལབ་ཀྱི་རེད། ཡང་མིན་ན་འཐབ་རྩོད་འདི་ཉུང་དུ་འགྲོ་བ་མཐོང་གི་འདུག་འཐབ་རྩོད་བྱེད་མཁན་ད་ཉུང་དུ་ཉུང་དུ་འགྲོ་གི་འདུག་ཁོས་འདི་ལབ་རྡོག་རྡོག་བྱས་ན་འདི་ལབ། སོང་ཙང་ང་ཚོ་བཙན་བྱོལ་ནང་ལ་ང་ཚོ་མང་པོ་ཅིག་གིས་ད་འཐབ་རྩོད་བྱེད་མཁན་ཉུང་དུ་ཉུང་དུ་འགྲོ་གི་འདུག་སྐད་རྒྱག་དེ་དེ། ང་ཚོས་སྐད་རྒྱག་དེ་ང་ཚོ་ཙམ་མ་འདུག་དེ་ང་ཚོ་གི་ཐོག་ནས་སྐད་རྒྱག་དེ་སེམས་ཁྲལ་གྱི་ཐོག་ནས་སྐད་ཞིག་རྒྱག་དགོས། དེ་ནི་རྒྱ་ནག་གིས་ག་རེ་སྐད་རྒྱག་ཁོ་ཚོ་དགའ་ཕྱོགས་ནས་ཁོ་རང་ཚོ་གི་ཕྱོགས་ནས་ལྟ་དུས་ག་ལ་ཡག་པོ་ཞིག་མཐོང་གི་སོང་ཙང་ཁོ་ག་རེ་ལབ་ད་ཁ་བྲལ་གྱི་བསམ་བློ་ཉུང་དུ་འགྲོ་བ་མཐོང་གི་འདུག་ཁོས་འདི་བཤད་ཀྱི་འདུག་དེ་ཚོ་ཡང་ང་ཚོ་ཧ་གོ་དགོས་ཡ་གནས་སྟངས་ཅིག་རེད་འདུག་ད་འདི་ང་ཚོ་བཤད་རྒྱུ་མ་གཏོགས་རྒྱ་མིས་ཚུར་བཤད་དགོས་ད། བོད་གཞུང་གི་ལས་བྱེད་མང་ཆེ་བའི་བསམ་བློ་གཏོང་སྟངས་རིགས་ལྔ་པ་དེའི་ནང་ཚུད་ཀྱི་འདུག་པ་མ་ཟད། བཙན་བྱོལ་དུ་ཡོད་པའི་བོད་རིགས་མང་པོའི་བསམ་བློ་གཏོང་སྟངས་ཀྱང་དེ་འདྲ་རང་རེད། ད་ཁོས་ག་རེ་ལབ་པ་ཟེར་ན་ད་ལྟ་ཁོས་རིགས་ལྔ་ཅིག་བཤད་སོང་། དོན་ཚན་ལྔ། བོད་གཞུང་གི་ལས་བྱེད་མང་ཆེ་བ་བསམ་བློ་གཏོང་སྟངས་དེ་ག་རེ་རེད་ལབ་པ་ཁོ་དོན་ཚན་ལྔ་པ་དེ་རེད་ཤག་ལབ་པ། དེ་ཙམ་མ་ཡིན་པར། བཙན་བྱོལ་དུ་ཡོད་པའི་ང་ཚོ་ད་བཙན་བྱོལ་ལ་ཡོད་པའི་བོད་རིགས་མང་པོ་ཅིག་གི་བསམ་བློ་བཏང་སྟངས་དེ་དོན་ཚན་ལྔ་པ་དེ་རེད་ལབ་པ། དོན་ཚན་ལྔ་པ་དེ་ག་རེ་རེད་ལབ་ན། སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་ཁ་ནས་ཁྱེད་ཀྱི་ཉི་མ། ཁ་ནས་ཁྱེད་ཀྱི་ཉི་མ་གང་སྐྱོར་བྱེད་འགྲོ་མཁན་ཤོག་འདི། དོན་ཚན་ལྔ་པ་ཁོས་འདི་ལ་སོང་ཙང་། ད་དོན་དག་དེ་ཁོས་ག་རེ་ལབ་པ་ལབ་པ་ཡིན་ན། བོད་གཞུང་གི་ལས་བྱེད་མང་ཆེ་བ་བྱས། བཙན་བྱོལ་ནང་མི་མང་ཆེ་བ་དེ་ག་རེ་རེད་ལབ་པ་ནི་སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས། རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེད་ཉི་མ་གང་སྐྱོར་བྱེད་འགྲོ་མཁན་རེད་ཤག་ཅེས་ཁོས་འདི་བཤད་དགོས་ད། ད་འདི་ངའི་ལབ་དགོས་མ་རེད། ད་རྣམ་པ་ཚོ་ད་ལྟ་ནས་གསལ་པོ་ལབ་ན་མ་ད་ཡང་། རྗེས་མ་ཡང་བརྙན་གཏུབ་ཀྱི་འདྲ་མི་འདྲ་བཟོས་ཟེར་བ་སོ་ངའི་ལབ་དགོས་མ་རེད་ད། འདི་རྒྱ་ནག་གི་ལས་བྱེད་བློ་བཟང་ལབ་ཡིན་འདི་ཡིན་ད། སུ་ལ་ལབ་དགོས་ལབ་པ་ན། དཔོན་ཚང་དཔལ་འབྱོར་ཚེ་རིང་ལ་ལབ་དགོས་རེད་ད། ཁྱེད་རང་དང་མི་ཉུང་ཤས་ཅིག་རིགས་དང་པོ་དེའི་ནང་ལ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཁོས་འདི་བྲིས་དང་། ད་རིགས་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ལ་རྒྱུ་མཚན་མཐོང་སྟེ་དབུ་མའི་ཐབས་ལམ་སོགས་ལ་ཚོགས་ལས་དོན་ནང་ཞུགས་མཁན། ད་རྒྱལ་བ་རིན་པོ་ཆེ་བཀའ་ལ་ངེས་པ་རྙེད་པའི་ཐོག་ནས་དབུ་མའི་ལམ་ལ་འཛུལ་མཁན་ཤོག་འདི་ཁོས་དང་པོ་ལ་བཞག་པ། ད་འདི་ན་སུ་འདུག་ལབ་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་དང་དངོས་སུ་སྐད་ཆ་བཤད་ས་དཔལ་འབྱོར་ཚེ་རིང་ལགས་ཀྱིས་གཅིག་བྱས། ཨ་ནི་མི་ཉུང་ཤས་ཅིག་དང་པོ་དེ་ན་ཚུད་ཀྱི་འདུག་ལབ་ཀྱི་འདུག་ད་ང་འདྲ་བོ་བྱས་ན་ངའི་ནམ་རྒྱུན་ག་ལ་རྒྱལ་བ་རིན་པོ་ཆེ་བཀའ་ལ་དངོས་གནས་བརྩིས་པའི་ཐོག་ནས་དབུ་མའི་ལམ་ལ་འཛུལ་མཁན་དེ་མི་གཉིས་གསུམ་ཞིག་མ་ཞིག་ཡོད་ཁོ་རང་མ་རེད། བོད་པའི་སྤྱི་ཚོགས་ནང་ཡོད། ད་ཡིན་ནའི་ཁོ་གིས་ག་ལ་ལབ་ལབ་ན་དཔལ་འབྱོར་ཚེ་རིང་འདི་ན་འཛུལ་མཁན་ན་བརྩིས་འདུག་ད་འདི་མི་ཉུང་ཤས་ཤིག་མ་ཞིག་མི་འདུག་ཟེར་ཁོས་འདི་མཐོང་གི་ཡོད་རེད། ད་ཁོས་མི་མང་ཆེ་དེ་ག་པར་བླུགས་ཤེས་ལབ་པ་ཡིན་ན། ཨ་ནི་སོ་སོ་ལ་ལྟ་བ་ཅི་ཡང་མེད་པ་བྱས་རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེད་ཀྱི་ཉི་མ་གང་སྐྱོར་བྱེད་མཁན་དེ་རེད་ཤག་ཁོས་འདི་ལབ་ཀྱི་ཡོད་རེད། རྣམ་པ་ཚོ་འདི་ཚོ་ཉན་ད་རོགས། ང་ཚོ་གི་ད་རྒྱ་དམར་གཞུང་དེ་ང་ཚོའི་དགྲ་བོ་ཡིན་པ་སོང་ཙང་དགྲ་བོའི་གི་གནས་སྟངས་ཧ་གོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྣམ་པ་ཚོ་ཁོ་ཚོས་བསམ་བློ་བཏང་ན་ཞིག་ད། དེང་སང་ཨིན་ཇི་སྐད་ཆ་ཟེར་ན་མའིན་སེཊ་ཅེས་ལབ་ཀྱི་ད། རིགས་ལྔ་པའི་ནང་དུ་ཡོད་པ། ད། རིགས་ལྔ་པའི་ནང་དུ་ཡོད་པ་དེ་རྣམས་འཇོན་ཐང་དང་ནུས་པ་མེད་ཀྱང་མི་དེ་རྣམས་རྒྱུ་དག་བཟང་པོ་རེད་བརྗོད་ཆོག་ད་ག་ལ་བ་ལ་ལ། ད་ལྟ་རིགས་ལྔ་པ། དགོངས་དག་རིགས་ལྔ་པའི་ནང་ལ་ཡོད་པའི་མི་དེ་ཚོ་སོ། རིགས་ལྔ་པའི་ནང་ཡོད་མི་སུ་རེད་ལབ་པ་ཡིན་ན་ཁོ་ད་གིན་ག་ལ་སོ་ལབ་ན། བོད་གཞུང་གི་ལས་བྱེད་མང་ཆེ་བ་གཅིག་བྱས། བཙན་བྱོལ་དུ་ཡོད་པའི་མི་མང་ཆེ་བ་དེ་ཁོས་དོན་ཚན་ལྔ་པ་རིགས་ལྔ་པ་ནང་བཞག་སོང་། འོ་འདི་རིགས་ལྔ་པའི་མི་དེ་ཚོ་འགྲེལ་བཤད་རྒྱག་པ་ད། ད་མི་རིགས་ལྔ་པའི་མི་དེ་ཚོ་ག་རེ་ལབ་དུས་ག་ལ། རིགས་ལྔ་པའི་མི་དེ་ཚོ་མང་ཆེ་འཇོན་ཐང་དང་ནུས་པ་མི་འདུག་ཟེར་བ་དེ་ཡ། མི་དེ་ཚོ་ལ་འཇོན་ཐང་ཡོད་མ་རེད། ནུས་པ་ཡོད་མ་རེད། ཡིན་པས་དེ་ན་ཡང་མི་དེ་ན་རྒྱུ་དག་བཟང་པོ་རྒྱུ་དག་བཟང་པོ་རེད་ལབ་ཆོག་གི་རེད། ད་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་བསྡད་པ་སོ་སོ་གི་ལྟ་བ་ཡོད་ན་རེད་མེད་ན་རེད། ལྟ་བ་མེད་ཟེར་དོན་དག་ཏག་ཏག་ག་རེ་བྱ་བ་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་ཡོད་མ་རེད་ཟེར་གོ་ར། གང་ཟག་གཅིག་ལ་ལྟ་བ་མེད་པའི་རྒྱུ་མཚན་གཙོ་བོ་ག་པར་ཐུག་གོ་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་མེད་པ་ཐུག་གོ་ར། རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཡིན་ན་ལྟ་གྲུབ་ལྟ་བ་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཡིན་ན་མི་དེ་ལ་ལྟ་བ་ཅིག་རྙེད་ཀྱི་ར། ལྟ་བ་མེད་པའི་གནད་འགག་ག་པར་ཐུག་རྣམ་དཔྱོད་ཀྱི་ཤེས་རབ་མེད་པ་ཐུག་རྣམ་དཔྱོད་ཤེས་རབ་མེད་པ་སོང་ཙང་ཨ་ནི་འཇོན་ཐང་དང་ནུས་པ་དེ་ཡོང་ས་ཡོད་མ་སོང་ཙང་མི་དེ་རྒྱ་མི་ལས་བྱེད་དེ་ལ་ཡོད་ད། རིགས་ལྔ་པའི་ནང་དུ་ཡོད་པ་དེ་རྣམས་འཇོན་ཐང་དང་ནུས་པ་མེད་ཀྱང་མི་དེ་རྣམས་རྒྱུ་དག་བཟང་པོ་རེད་བརྗོད་ཆོག་རིགས་གཉིས་པའི་ནང་དུ་ཡོད་པ་དེ་རྣམས་ལ་རང་ཉིད་ལ་ལྟ་བ་ཅིག་ཡོད་པ་ཡིན་ཡང་ཡོད་པ་ཡིན་ཙང་མི་སྡུག་པ་མ་རེད། ད་རིགས་གཉིས་པ་དེ་ལབ་དགོས་ད། ཨ་ཕན་ལགས་བློ་བཟང་ཟེར་བ་ནས་བཤད་པ་དེ་ཚོ་བདེན་པ་འདྲ་རེད་ཡ། ད་ང་བདེན་པ་རེད་ལབ་མེད་ད་ཡ། ང་བདེན་པ་རེད་ཡ། ངས་ཀྱི་རྒྱ་མི་ཕྱོགས་ཅིག་ལས་ར་ངས་རྒྱ་མི་ཡི་བཤད་རྒྱུ་དེ་ཤེས་དགོས་ད། ད་ཁོས་གཉིས་པ་དེ་ག་ལབ་ཟེར། དོན་ཚན་གཉིས་པ་དེ། དོན་ཚན་གཉིས་པ་དེ་སུ་རེད་ལབ་པ་ཡིན་ན། རང་བཙན་དང་རང་དོན་ཁོག་ལ་བཅངས་བྱས་རེད་བ། ཁ་ལ་ཁོག་ལ་བཅངས། ཨ་ནི་སྤྱི་དོན་ཡིན་མདོག་མདོག་བྱས་ནས་སྦུག་སྦུག་བྱེད་མཁན་དེ་ཚོ་ཁོ་རིགས་གཉིས་པ་ནང་བཤད་སོང་། ད་ཁོས་ག་ལ་རིགས་ལྔ་པ་དེ་ཚོ་འཇོན་ཐང་དང་ནུས་པ་མེད་པ་ཡིན་ན་ཡང་རྒྱུ་དག་བཟང་པོ་རེད་གཅིག་བྱས། དོན་ཚན་དང་པོ་དེ་ན་མི་ཉུང་ཉུང་ཞིག་མ་ཞིག་མི་འདུག་ལབ་སོང་། ད་དོན་ཚན་གཉིས་པ་དེ་ན་ལབ་པ་གཉིས་པ་དེ། དོན་ཚན་གཉིས་པ་ནང་དུ་ཡོད་པ་དེ་རྣམས་ལ་རང་ཉིད་ལ་ལྟ་བ་གཅིག་ཡོད་པ་ཡིན་ཙང་མི་སྡུག་ཅག་མ་རེད། མི་དེ་ཚོར་ལྟ་བ་ཡོད་རེད་ཟེར་གོ། ད་གང་ལྟར་མ་ལྟར་རང་བཙན་ཁྱེར་ཁོག་ལ་རང་བཙན་ཁྱེར་ནས་འགྲོ་མཁན་མི་དེ་ཚོ་དང་། དེ་ཚོ་མི་དེ་ཚོ་ཁོ་རང་ཚོ་ལ་ལྟ་བ་ཅིག་ཡོད་རེད། ལྟ་བ་ཅིག་ཡོད་པ་སོང་ན་མི་ཚོ་སྡུག་ཅག་ཁྱེད་མ་རེད་ཟེར་ན་ཁོས་འདི་བཤད་དགོས་རེད་ཡ། འོན་ཀྱང་། སྐད་ཆ་རྫིག་པོ་བཤད་དེ་སྦུག་སྦུག་བྱས་ན་བསྡད་པ་དེས་མང་ཚོགས་མགོ་སྐོར་ཐེབས་ཀྱི་ཡོད་ཙང་ཡག་པོ་ཡང་མ་རེད། ད་དོན་ཚན་གཉིས་པ་དེ་ལབ་དགོས་རེད་ཡ། རང་བཙན་ཁོག་ལ་བཅངས། རང་དོན་ཁོག་ལ་བཅངས། ཨ་ནི་སྦུག་སྦུག་བྱས་བསྡད་མཁན་མི་ཞིག་འདུག་སྤྱིར་བཏང་མི་དེ་ཚོ་ལ་ལྟ་བ་ཡོད་རེད། སོང་ཙང་སྡུག་ཅག་དེ་འདྲ་གང་ཡང་མ་རེད་དེ། ཡིན་པ་ཡིན་ན་ཡང་མི་དེ་ཚོ་སྐྱོན་ག་རེ་རེད་ན། སྐད་ཆ་རྫིག་པོ་བཤད། ཨ་ནི་སྦུག་སྦུག་བྱས་བསྡད་དེ་འདི་ཡིས་མང་ཚོགས་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། སོང་ཙང་ཡག་པོ་མ་རེད་ཁོས་འདི་ལབ། ད་ཁོས་ཀྱིས། ད་དེ་བཞིན་རྐང་པ་གཉིས་འཛུགས་མཁན་རྣམས་ཀྱང་ཀྲུང་དབྱང་དང་བོད་གཞུང་གི་གནས་ཚུལ་རྒྱ་ནག་གི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་ཡིན་པའི་ཕྱིར་ན་སྡུག་པ་རང་བརྩི་གི་མེད། ད་རྐང་པ་གཉིས་འཛུགས་མཁན་ལབ་ན་བོད་གཞུང་ལ་ཡིན་མདོག་མདོག་རྒྱ་མི་གཞུང་ཡིན་མདོག་མདོག་བྱེད་མཁན་ཞིག་འདུག་འདི་ལབ་དགོས་རེད། དེ་ཚོ་ཁོས་དེ་ཙམ་སྡུག་ཅག་བརྩི་གི་མེད། ག་ཟེར་ན་བོད་གཞུང་གི་གནས་ཚུལ་ཡིན་ན་རེད། རྒྱ་ནག་གཞུང་གི་གནས་ཚུལ་འདི་ཚང་མ་རྒྱལ་ཁབ་ཅིག་གི་གནས་ཚུལ་ཡིན་པ་སོང་ཙང་། སྡུག་ཅག་རང་མ་རེད་ལབ་དགོས། ད་ཁོས་ཀྱི་སྡུག་ཅག་སུས་བརྩི་དགོས་ཟེར་ན། མི་སྡུག་ཤོས་དེ་རྣམས་རྐང་པ་གསུམ་འཛུགས་མཁན་དེ་ན་རེད་ཟེར། རྐང་པ་གསུམ་འཛུགས་མཁན་ཞིག་རེད། ད་རྐང་པ་གསུམ་འཛུགས་མཁན་དེ་རྟེན་གཞི་དེ་བོད་གཞུང་ལ་བྱས། རྟེན་ས་དེ་བོད་གཞུང་ལ་པེ་ཤག་བྱས། ད་བོད་གཞུང་གི་པེ་ཤག་དེ་ད་རྟེན་གཞི་དེ་བོད་གཞུང་ལ་བྱས་ཟེར་དུས་ད་ག་ལོག་རྣམ་པ་ཚོ་གོ་བ་རྒྱབ་ཤེས་ཀྱི་ར། ངས་ཞུ་ཞུ་ཡ་གསལ་བོ་ལབ་འདི་ན་ཁྱད་མཚར་འདུག་ར། རྟེན་གཞི་དེ་བོད་གཞུང་ལ་བྱས་ཟེར། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས་ཟེར། ད་འདི་ང་ཚོ་སྤྱི་ཚོགས་ནང་ཡོད་པ་འདྲ་བོ་ཡོད་རེད། ད་ང་ག་ཚོད་བྱས་ནས་ལབ་ཡ་མེད་དེ། ཡོད་འདྲ་བོ་ཅིག་ཡོད་རེད། ད་མི་དེ་འདྲ་འདྲ་བོ་དེ་འདྲ་ཡོད། རྟེན་གཞི་དེ་བོད་གཞུང་ལ་བྱས། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས། ཕུགས་བསམ་དེ་སྒེར་དོན་ཁོ་ན་བྱས། ད་མི་ག་རེ་མི་གསུམ་པ་དེ་ག་རེ། རྟེན་ས་དེ་བོད་གཞུང་ལ་བྱས། རྟེན་ས་དེ་བོད་གཞུང་ལ་ཟེར་དུས་ད་ཁོ་གི་བ་གུ་དེ་ཚང་མ་བོད་གཞུང་ནས་རྒྱང་གི་ཡོད་ར། ཁེ་ཕན་དེ་རྒྱལ་ཁབ་གཞན་དང་ཀྲུང་གོ་ནས་བླངས་ཟེར་དུས་ག་ལ། བོད་གཞུང་གི་ལས་བྱེད་ཡིན་མདོག་མདོག་བྱས། ཨ་ནི། རྒྱ་ནག་རྩ་ནས་ཁེ་བཟང་དེ་ཅིག་བླངས། ཡང་ལུང་པ་གཞན་པ་དེ་འདྲ་ནས་ཁེ་བཟང་ཅིག་བླངས། ཨ་ནི་ཕུགས་བསམ་དེ་སྒེར་དོན། ཕུགས་བསམ་བློ་ལོ་གལ་ཡོད་མ་རེད། རྒྱ་གར་ལ་ཕན་པའི་བསམ་བློ་ཡོད་མ། ཁོ་རང་སྒེར་དོན་ཁོ་ན་རེད། རེད། ད་ཁོ་གིས་འདི་བཤད་པ་དེ། དེ་ང་སྒེར་གྱི་ལྟ་སྟངས་ཡིན། ད་ཆ་ཁྱེད་རང་གི་བསམ་ཚུལ་རྣམས་ཤོད་ཤོག་ཟེར་བྱུང་བ།